བཀྲ་ཤིས་བདེ་ལེགས། ང་རྡོ་རྗེ་དགྲ་འདུལ་ཡིན། བསམ་པ་ལྷུག་གཏམ་གྱི་གཙོ་སྐྱོང་བ། ནི་ཉིན་འགའ་ཤས་ཅིག་ད་ད་ལྟ་འདི་བཅར་འདྲི་བྱེད་ཡ་དེ་འདྲ་གང་བྱུང་མ་སོང་། ཨ་ནི་ད་ལྟ་ནི་ད་སྤྱི་འཐུས་སྐབས་17པའི་གི་འོས་མི་རེད། ཨ་ནི་དེ་ཚོ་འོས་བསྡུ་འདི་ད་མགྱོགས་པོ་སླེབས་འགྲོ་ཡོད་རེད། སྤྱི་ཟླ་4པའི་གི་ཚེས་26རེད་འདུག་བ། མཐའ་མའི་གི་འོས་བསྡུ་དེ། དེ་བྱེད་དུས་དེ་རིང་ང་ཚོས་ད་ལྟ་ཨོ་སི་ཀྲི་ཡ་ཨེ་ཤི་ཡ་གི་སྤྱི་འཐུས་འོས་མི་དངོས་གཞི་ནང་ཕེབས་པ་ད་ལྟ་དེ་བསོད་ནམས་རྡོ་རྗེ་ལགས་དང་བཅར་འདྲི་ཞུ་གི་ཡིན། ཐོག་མར་བྱས་པ་ཡིན་ན་ད་ངེད་ཀྱི་ཨོ་སི་ཀྲི་ཡ་ཨེ་ཤི་ཡ་གི་ད་སྤྱི་འཐུས་འོས་མི་དངོས་གཞི་ནང་ལོགས་ལ་སླེབས་པའི་གི་སྐལ་བཟང་ཚེ་རིང་ལགས་དང་བསོད་ནམས་རྡོ་རྗེ་ཁོ་རང་མཉམ་དུ་ལ་ཅིག་བགྲོ་གླེང་བྱེད་ཡ་གི་འབད་བརྩོན་ཅིག་བྱས་ཡིན་ཏེ། ཨ་ནི་སྐལ་བཟང་ཚེ་རིང་ལགས་ཀྱིས་དང་པོ་ཕར་འབྲེལ་བ་མང་པོ་བྱས་ལན་རག་མ་སོང་། ཨ་ནི་མཐའ་མ་མཐའ་མ་ལན་རག་པ་དང་ཨ་ནི་ཁོ་རང་གི་དགོངས་འགལ་མེད་པ་ཞུ། ཁོ་རང་མཉམ་ཞུགས་བྱེད་ཐུབ་ཀྱི་མི་འདུག་ཟེར་ནས་ཞུ་གི་འདུག་དེ་བྱེད་དུས་བསོད་ནམས་རྡོ་རྗེ་ལགས་ཨ་ནི་ཁྱེད་ཞུ་བྱས་ནས་ཁྱེད་ཀྱི་ད་ཅིག་མང་གཙོ་གི་གོ་རྟོགས་སྤེལ་ཡ་ཟེར་ན་རེད། ཨ་ནི་འོས་མི་བླུག་མཁན་དེ་ཚོ་ལ་ཅིག་གསལ་བཤད་དང་ཨ་ནི་འགྲེལ་བཤད་བྱེད་ཡ་གི་དེ་འདྲའི་ཐོག་ལ་ཁྱེད་རང་གིས་ཅིག་ཆ་ཤས་ལེན་གནང་བ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། བསོད་ནམས་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྡོ་རྗེ་དགྲ་འདུལ་ལགས་ཐུགས་རྗེ་ཆེ། ཨ་ནི་དེ་རིང་ནི་འདི་དགྲ་འདུལ་ལགས་ཀྱིས་ཨ་ནི་འདི་ང་རང་ཚོ་ཟམ་པ་གི་འདི་ལ་འདུག་ཟེར་ནས་ཤོག་གསུང་བ་དེ་ང་རང་ལྟ་བུ་ཡིན་ན་དགའ་པོ་བྱུང་། ད་ད་རེས་ང་ཚོ་སོ་སོའི་འོས་ཀྱི་ཆེད་དུ་སོ་སོས་ལངས་ཡོད་རེད། ཨ་ནི་མི་མང་ལ་གོ་རྟོགས་སྤེལ་ཡས་ཀྱི་གོ་སྐབས་བཟང་པོ་ཅིག་རེད་བསམ་ནས། ཨ་ནི་དགྲ་འདུལ་ལགས་ཡིན་པ་ཡིན་ནས་ཨ་ནི་འབད་བརྩོན་གནང་བྱས་ནས་ང་ཚོ་ལ་བཅར་འདྲི་ཞུ་ཡས་ཡིན་ནས་རེད། དེ་འདྲས་གནང་བ་དེ་ལ་ད་ང་ཚོའི་ངོས་ནས་ཡ་རྒྱབ་སྐྱོར་བྱེད་དགོས་པ་དེ་གཅིག་འགན་འཁྲི་ཆགས་ཀྱི་འདུག་གཉིས་པ་དེ་ད་མི་མང་ལ་གོ་རྟོགས་སྤེལ་ཡས་དེ་གལ་ཆེ་ཤོས་ནས་ཆེ་ཤོས་བརྒྱུད་ལམ་ཁག་ཆགས་བསྡད་དུས་ལ། ཨ་ནི་ང་ཚོ་ད་ཕར་ཚུར་སྐོར་སྐྱོད་བྱེད་ཀྱི་ནི་དུས་ཚོད་ཉུང་ཉུང་ཅིག་རེད་ཤག་ལྷག་པར་དུ་ཨོ་སི་ཁྲུ་ལི་ཡ་ནང་ལོགས་ལ་སྐོར་སྐྱོད་བྱེད་ཁག་པོ་ཞེ་པོ་ཅིག་འདུག་དེའི་རྐྱེན་པས་ཨ་ནི་དགྲ་འདུལ་ལགས་ཀྱིས་ད་ལྟ་ཟམ་པའི་ད་ལྟ་དྲ་རྒྱ་དེ་ལ་མཉམ་ཞུགས་བྱེད་ཡས་བྱུང་བ་དེ་ཐུགས་རྗེ་ཆེ་ཞུ་ཡས་ཡིན། ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་ད་ལྟ་བསོད་ནམས་རྡོ་རྗེ་ང་གཉིས་བཀའ་མོལ་བྱེད་བཞིན་པའི་གི་སྐབས་སུ་ངེད་ཀྱི་རྒྱལ་སྤྱི་གི་གསར་འགྱུར་དེ་འདྲ་ཅིག་རང་ཅིག་ལྟ་ཡིན་ལས། ཡང་ཨ་རི་དང་ཨི་རན་གཉིས་ཀྱིས་པ་ཀི་སི་ཐན་ལ་ད་ཁོང་ཚོ་གྲོས་མོལ་ཅིག་ཡོང་ཐབས་འགྲིག་ཐབས་ཀྱི་ཅིག་བྱེད་སྡོད་ཀྱི་ཡོད་རེད། ད་གྲོས་མོལ་དེ་གི་ཅིག་ཁོ་རང་ཚོ་གི་གལ་བྱུང་འགྲུབ་ཐུབ་མི་འདུག་དོན་དག་གལ་མ་འགྲུབ་བྱས་བྱས་ནས་མཚམས་བཞག་བྱས་ནས་ཁོ་རང་ཚོ་ཨི་རན་དང་ད་ལྟ་དེ་ཨ་རི་གི་སྐུ་ཚབ་ཚང་མ་སོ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 ་ཁག་ཁག་སོ་སོ་བྱས་ནས་ཐོན་དགོས་ཡ་གི་དེ་འདྲའི་གནས་ཚུལ་ཅིག་བྱུང་ཤག་མང་པོ་ཅིག་གིས་ད་དེ་གི་བདུན་ཕྲག་གཉིས་ཀྱི་ཁོང་ཚོ་མེ་འཕེན་གྱི་མཚམས་འཇོག་གི་དེ་འདྲ་ཅིག་བྱུང་རེད། ཨ་ནི་དེའི་རིང་ལ་ད་ཅིག་ཨི་རན་དང་ཨ་རི་གཉིས་བར་ལ་བདུན་ཕྲག་ག་རེ་ཟེར་དགོས་རེད། ཅིག་གྲོས་མོལ་དེ་ལམ་ལྷོང་ཡོང་ཡ་གི་ཅིག་དགོངས་པ་ཅིག་བཞེས་ཡོད་རེད། རེ་བ་ཅིག་བརྒྱབ་ཡོད་རེད། ད་ད་ལྟ་གསར་འགྱུར་བརྒྱུད་ལམ་ཆེ་ཁག་ལ་བལྟ་ཡོང་དུས་ཨ་རི་གི་སྲིད་འཛིན་གཞོན་པ་ཇེ་ཌི་ཝེན་སི་གིས་གསལ་བསྒྲགས་བྱས་ཤག་ཨ་ནི་ད་ལྟ་དེ་ཨི་རན་གྱིས་ཨ་རི་གི་ཕར་དགོས་འདུན་བཏོན་པ་དེ་ལ་ངོས་ལེན་བྱེད་ཀྱི་མི་འདུག་དེ་བྱས་ཙང་ཨ་ནི་ང་ཚོས་ཀྱི་ཅིག་ད་ལན་གྱི་ཨི་སི་ལ་མ་བཱད་པ་ཀི་སི་ཐན་ནང་གི་གྲོས་མོལ་དེ་གའི་དོན་དག་འགྲུབ་པ་དེ་གའི་བྱུང་མ་སོང་ཟེར་ལ་ནི་གནས་ཚུལ་དེ་ཅིག་བྱུང་ཤག་ད་དེ་རྒྱ་ཆེན་པོ་གནས་ཚུལ་ཆེན་པོ་ཅིག་རེད་བསམ་གྱི་འདུག་རྒྱལ་སྤྱིའི་ཐོག་ལ་ད་དམག་དེ་མུ་མཐུད་ཨ་རི་གིས་ཨི་རན་ཐོག་ལ་གཏོར་རྒོལ་བཏང་ཡ་ཟེར་ན་རེད། ག་རེ་བྱས་པ་ན་དེ་མུ་མཐུད་འགྲོ་ཡ་རེད། ད་དེ་ངས་ཞུ་དགོས་ཡ་གཙོ་བོ་དེ་གང་ཡིན་ཟེར་ན། ག་རེ་ཡིན་ནའི་ཅིག་འགྱུར་བ་འགྲོ་གི་འདུག་ག་རེ་ཡིན་ནའི་ངེས་གཏན་མེད་པ་ཅིག་རེད་མ་གཏོགས་བརྒྱ་ཆ་100་གཅིག་ཐོག་ལ་རང་འགྲོ་ཐུབ་ཡ་ད་ཅིག་ཡོང་ཡ་ཟེར་དེ་འདྲའི་གལ་ཡོད་མ་རེད། ཨ་ནི་དེ་དང་མཉམ་དུ་ལ་ད་ང་ཚོའི་བོད་མི་མང་སྤྱི་འཐུས་ཀྱི་འོས་མི་དང་འདི་སྐོར་ལ་འབྲེལ་བ་བཤད་དགོས་ཡོད་དེ། ད་རྒྱ་ནག་གི་ངོས་ནས་ཨི་རན་ལ་ག་རེ་ཟེར་དགོས་རེད། ཅིག་ཕར་དེ་མེ་ཤུགས་འཕུར་མདའི་དེ་འདྲའི་མཁོ་སྤྲོད་བྱེད་ཡས་ཀྱི་སྐོར་ལ་ཨ་རིའི་གསང་བའི་ལས་ཁུངས་ངོས་ནས་ཀྱི་གནས་ཚུལ་དེ་འདྲ་ཅིག་ཧ་གོ་ཤག་དེ་སྐོར་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ལ་སྐད་ཆ་དྲིས་དུས་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ཀྱི་གལ་སྲིད་དེ་འདྲ་བྱུང་པ་ཡིན་ན་རྒྱ་ནག་རྙོག་དྲ་ཆེན་པོ་ནང་ལ་ཚུད་ཀྱི་རེད་ཟེར་ནས་སྲིད་འཛིན་ཌོ་ནལ་ཁྲམ་གྱིས་རྒྱ་ནག་ལ་དེ་འདྲ་ཅིག་ཞུས་ཚར་ཤག་དེ་བྱེད་དུས་བསོད་ནམས་རྡོ་རྗེ་ལགས། ད་ཁྱེད་ཀྱིས་ད་ལན་སྤྱི་འཐུས་ནང་ལོགས་ཀྱི་སྤྱི་འཐུས་ཀྱི་འོས་བསྡུ་དེ་གནད་འགག་ཟེར་ན་རེད། ཨ་ནི་ཁྱེད་རང་ངོས་ནས་ཀྱི་ཅིག་མི་མང་ཚོ་འོས་བླུག་མཁན་རེད། དེ་ཚོ་ཚང་མ་ལ་ཅིག་གསལ་པོ་ཅིག་ཞུ་དགོས་ཡ་གི་གནད་དོན་དེ་ག་རེ་ཡིན་དེ་ཁྱེད་སྔོན་ལ་ཅིག་ཞུ་རོགས་བྱེད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་དགྲ་འདུལ་ལགས། ད་ད་ལྟ་དགྲ་འདུལ་ལགས་ཀྱིས་རྒྱལ་སྤྱིའི་གི་གསར་འགྱུར་དང་འབྲེལ་བའི་ཐོག་ནས་ད་ང་རང་ཚོའི་འཛམ་གླིང་འདིའི་ཐོག་ལ་ང་ཚོ་ཚང་མ་གཅིག་གྱུར་གྱི་ཅིག་གནས་བསྡད་དུས་ལ་གནས་ཚུལ་མང་པོ་ཅིག་འདྲ་བའི་ཆ་དང་མ་འདྲ་བའི་ཆ་མང་པོ་ཅིག་ཡོད་བསྡད་དུས་ལ་ཨ་ནི་ད་ང་རང་ཚོ་གི་བཙན་བྱོལ་བོད་མིའི་གི་ད་ད་རེས་ཀྱི་སྤྱི་འཐུས་བཞེངས་མཁན་ཡིན་ནའི་རེད། སྤྱི་འཐུས་ནང་ལོགས་ལ་ ད་ལྟ་མཉམ་ཞུགས་གནང་མཁན་སྤྱི་འཐུས་ལ་ད་ཁ་ཅིག་ཡིན་སྤྱི་འཐུས་ཡར་སླེབས་ཐུབ་ཀྱི་ཡོད་རེད། མང་པོ་ཅིག་སླེབས་ཐུབ་ཀྱི་མ་རེད། རང་འཇགས་བསྡད་ཡས་དེ་ལ་མང་པོ་ཅིག་འདུག་ད་ང་ཚོའི་ངོས་ནས་གལ་ཆེ་ཤོས་དེ་འཛམ་གླིང་གི་འགྱུར་འགྲོས་དང་བསྟུན་ནས་ང་རང་ཚོ་གི་གོ་སྐབས་དེ་གོ་སྐབས་ནམ་བྱུང་ང་ཚོས་དེ་ལ་འབད་བརྩོན་བྱེད་ཡས་ཅིག་གལ་ཆེ་ཤོས་ཅིག་ཆགས་བསྡད་དུས་ལ་གཞོན་སྐྱེས་གང་མང་མང་ཅིག་གིས་སླེབས་ཐུབ་ཡས་ལ་ང་དང་པོ་ནས་ང་རང་ལ་བསམ་བློ་དེ་ཡོད། ག་རེ་ཟེར་ན་གཞོན་སྐྱེས་དེ་དཔེ་གལ་ཆེན་པོ་རེད། སྔས་མ་ང་རྡ་རམ་ས་ལ་བསྡད་དུས་ལ་སྤྱི་འཐུས་ལངས་ནས་ཅིག་གིས་ང་དབུས་གཙང་སྤྱི་འཐུས་ནང་ལ་ཡར་སླེབས་ཡས་ཀྱི་ད་རེ་བ་མི་འདུག་སྟེ། ཡིན་པ་ཡིན་ནའི་ང་རང་ངོས་ནས་ཡར་གང་ཐུབ་ཐུབ་ཅིག་གཞོན་སྐྱེས་ཡར་སླེབས་ཐུབ་ཡས་ལ་རེ་བ་ཞུས་བྱས་ནས་ང་རང་གི་དེ་མང་པོ་ཅིག་གིས་རྒན་པ་རྣམ་པའི་གི་ལས་ཀ་དེ་ད་རྙིང་ཞེན་ཚ་བོ་དང་ད་ང་ཚོ་ཆོས་ལུགས་ཀྱི་ཅིག་དད་པ་དག་སྣང་ཟེར་དེ་ད་བྱེད་དགོས་ཡས་ད་ཅིག་རེད། མི་རིགས་ཅིག་གི་སྲོལ་རྒྱུན་རེད། ཡིན་པ་ཡིན་ནའི་ང་ཚོའི་གི་ཡོད་ཚད་དད་པ་དག་སྣང་ལ་བཞག་བྱས་ནས་ཨ་ནི་ང་ཚོའི་གི་སྤྱི་ཚོགས་འདི་འགྱུར་བ་འགྲོ་མ་ཐུབ་པ་ཅིག་ཡིན་པ་ཡིན་ན་དེ་རྩ་བ་ནས་འགྲིག་གི་མེད་དུས་ལ། ད་རེས་ཡིན་པ་ཡིན་ན་ད་ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་ཨ་རི་ད་ལྟ་ཨ་རི་གི་དམག་དེ་གཅིག་རེད། ཨ་ནི་ང་ཚོའི་གི་སྔོན་དེ་ལ་ཡུཀ་རེན་གྱི་དམག་དེ་ད་ང་ཚོ་ལ་དཔེ་མཚོན་ཆེ་ཤོས་འདྲ་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ང་ཚོའི་གི་རྒྱལ་ཁབ་སྐབས་དེ་དུས་ལ་ང་ཚོའི་བོད་རྒྱལ་ཁབ་རང་བཙན་གྱི་རྒྱལ་ཁབ་གཅིག་གི་སྐབས་ལ་ཨ་ནི་རྒྱ་ནག་གི་རྒྱ་ནག་སྟོབས་ཤུགས་ཆེན་པོ་ད་ད་ལྟ་ར་ཤི་ཡ་ནང་བཞིན་གྱི་སྐབས་དེ་དུས་ལ་ར་ཤི་ཡ་གི་ཐོག་མ་དེ་ལ་ཡུཀ་རེན་ལ་ད་ཆུ་ཚོད་24་པའི་གཅིག་གི་ནང་ལ་ད་རྦད་དེ་ཁོ་རང་ཡར་བསྡུས་ཤོག་ཡིན་བསྡུ་གསོག་རྒྱག་ཡིན་ཟེར་ནས་ར་ཤི་ཡ་གི་དེ་བྱས་པ་རེད། ཡིན་ནའི་ཡུཀ་རེན་ཁོ་རང་གི་མི་མང་གི་ནུས་པ་ལ་བརྟེན་ནས་ད་ལྟ་བར་དུ་ལྷག་པ་དང་ད་ལྟ་བར་དུ་ད་གནས་ཚུལ་ཆེན་པོ་ཅིག་ལ་གྱུར་བསྡད་ཡོད་པ། ཨ་ནི་ད་ད་ལྟ་ཨི་རན་ཡིན་པ་ཡིན་ནའི་ཨི་རན་གྱི་འགོ་ཁྲིད་དེ་ཚོ་ཁོ་ཚོས་ཨ་རི་དང་དེ་ཚོས་ཟིན་ནས་ཅིག་ཆགས་བསྡད་པ་ཡིན་ནའི་ཡང་མི་རབས་གསར་པ་དེ་ཚོས་མུ་མཐུད་ནས་འབད་བརྩོན་བྱས་བསྡད་པ་དེ་ད་གཙོ་བོ་དེ་ང་ཚོ་མི་རིགས་གང་རེ་ཡིན་པ་ཡིན་ནའི་དྲང་བདེན་ལྷག་བསམ་ཅིག་སྒང་ནས་སོ་སོའི་གི་ནུས་པ་འདི་ག་དེ་ལ་ཡིད་ཆེས་བྱས། སོ་སོའི་གི་མི་རབས་གསར་པ་ལ་ཡིད་ཆེས་བྱས་དེ་དཔེ་གལ་ཆེན་པོ་ཅིག་མཐོང་གི་ཡོད། ང་རང་ལྟ་བུ་ཡིན་ན་ད་ང་ཚོའི་གི་མི་རབས་རྒན་པ་རྣམ་པས་ད་ཁོ་རང་ཚོ་རྦད་དེ་མེད་པ་ཡིན་ན་ད་ང་ཚོའི་གི་སྤྱི་ཚོགས་དེ་ཧ་ལམ་རྒྱུན་མ་ཐུབ་པ་ཅིག་དང་། ཨ་ནི་རྒྱ་ནག་སྟོབས་ཆེན་པོ་དེང་སང་ཆགས་བསྡད་པའི་བཟོ་འདྲ་ཅིག་རྒྱ་ནག་སྔོན་མ་ནས་མི་རིགས་ཡིན་ནའི་རེད། ག་རེའི་ཐོག་ཡིན་ནའི་སྟོབས་ཆེན་པོ་རེད། ཡིན་པ་ཡིན་ནའི་སྐབས་དེ་དུས་ལ་ང་ཚོའི་བོད་ཀྱི་ནང་ལོགས་ལ་ད་འགལ་བ་མང་པོ་ཅིག་གི་སྐབས་དེ་ལ་ཨ་ནི་རྒྱ་ནག་ཁོ་རང་ནང་ལ་འཐབ་རྩོད་བྱས་དེ་འདྲའི་སྒང་ནས་གནས་སྟངས་སྒང་ནས་ང་ཚོ་བོད་དེ་གནས་བསྡད་པ་རེད་མ། སྔོན་མ་ནས་ཁོ་རང་ཚོ་གི་ཟ་ཡས་ཀྱི་སྟོབས་ཤུགས་ད་ག་རང་བྱས། དེ་ཙམ་མ་ཚད་བོད་དེ་ད་རྩ་མེད་བཟོ་ཡས་ཀྱི་འཆར་གཞི་ད་ག་རང་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད། ད་ད་ལྟ་ཨ་རི་དང་དེ་ཚོ་གི་ཅིག་ཡང་ཨ་རི་གི་སྲིད་བྱུས་དེ་ཚོ་ང་ཚོ་ནས་མ་འདྲ་བའི་ཆ་གཅིག་དེ་ཁོ་ཚོ་རྩ་མེད་བཟོ་ཡས་མེད་པ་ཡང་ཁོ་རང་ཚོ་རྒྱལ་ཁབ་ནང་ལོགས་ལ་ཨ་རི་གི་ཤུགས་རྐྱེན་ལ་བརྟེན་བསྡད་དགོས་ཡས་ཀྱི་དེ་འདྲས་ཀྱི་ཁོ་རང་ཚོ་གི་མི་དེ་འདུག་ག་གྲོས་འཆར། ང་ཚོ་ཡིན་པ་ཡིན་ན་འདུག་ཧོབ་སྟེ་ལྟ་དུས་གྲོས་མཐུན་དོན་ཚན་17་ཡིན་ནའི་རེད། དེ་ཚོ་ནང་ལོགས་ལ་མང་པོ་ཅིག་བོད་ཀྱི་ཁེ་ཕན་བཤད་པ་ཙམ་ཅིག་མ་གཏོགས་རྒྱ་ནག་གིས་ད་ཅིག་བོད་དེ་རྦད་དེ་ཁོ་རང་རྩ་མེད་བཟོས་བྱས་ནས་བོད་རྒྱལ་ཁབ་དེ་རྩ་མེད་བཟོས་པ་མ་ཚད་བོད་ཀྱི་ལུང་པ་དེ་ཕྱུག་པོ་ཞེ་པོ་ཅིག་རེད། ང་ཚོ་གི་མི་རིགས་ཀྱི་ལུང་པ་དེ་ག་རེ་ཟེར་ན་རྦད་དེ་ལུང་པ་གླིང་གཏེར་ཁ་ག་བ་ཡིན་ནའི་གཏེར་ཁ་དེ་གི་ཁོ་ཚོ་ལ་གཏེར་ཁ་དེ་གི་དགོས་ཀྱི་ཡོད་རེད། དེ་ང་ཚོའི་གི་མི་རྒྱུད་མི་རབས་དེ་གི་རྩ་མེད་བཟོས། ཨ་ནི་རྒྱ་ཡུལ་བསྒྱུར་བྱས་ནས་རྒྱ་ནག་གི་སྟོབས་ཤུགས་ཙམ་ཅིག་ཆགས་ཡ་རེད་མ་གཏོགས། བོད་ཀྱི་ད་ལྟ་ང་རང་ཚོ་གི་མི་རབས་རྒན་པ་དེ་ཚོ་བཤད་པ་ནང་བཞིན་གྱི་ཆོས་དང་རིག་གཞུང་དང་ཅིག་གི་དེ་སྐྱོབ་ཀྱི་ཡོད་རེད་ཟེར་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོས་བྱས་ཙང་ང་ཚོའི་མི་ཐོག་གསར་པ་གང་མང་མང་སླེབས་ན་བསམ་བློ་གསར་པ་དང་དེའི་ནང་ལ་འགྱུར་བ་གསར་པ་འགྲོ་ཡ་དེ་གལ་ཆེ་ཤོས་ཅིག་ལ་བརྩི་གི་ཡོད། ང་རང་ངོས་ནས་ད་ལྟའི་གི་རྒྱལ་སྤྱིའི་གསར་འགྱུར་ག་པར་བལྟས་པ་ཡིན་ནའི་ད་ག་རང་མི་རབས་གསར་པ་ཡང་གལ་ཆེན་པོ། ད་ང་ཚོ་ཉེ་ཆར་རང་དེའི་ནང་ལོགས་ལ་ག་རེ་ཟེར། ང་རང་ཚོ་ནེ་པཱལ་ནང་ལོགས་ལ་མི་རབས་གསར་པ་ལམ་སང་སླེབས་དགོས་ཡ་དེ་ཆ་སླེབས་ཀྱི་རེད། ད་ད་ལྟ་ང་ཚོའི་གི་ཨུ་ཚུགས་རྒྱོབ་བསྡད་མ་གཏོགས་སླེབས་ཡས་དང་སླེབས་རྒྱུ་རང་རེད། དེ་སྐུ་མདུན་གྱི་དགོངས་པ་སྔོན་ནས་བཞེས་ནས་སྐུ་མདུན་གྱི་དཔེ་ཆོས་སྲིད་ཟུང་འབྲེལ་2011་ལོ་ནས་མི་མང་རྩིས་སྤྲད་ཡས་དེ་རྒྱུ་མཚན་མང་པོ་ཡོད་རེད། དགོས་པ་རྒྱུ་མཚན་ཡིན་ནའི་ང་ཚོའི་གི་ད་ཆབ་སྲིད་འགྲོ་སྟངས་ད་ག་རང་སྐུ་མདུན་གྱི་མཚན་ཐོག་ནས་མི་མང་ལ་གཡོ་སྒྱུ་ཁྲམ་གསུམ་བྱས་བྱས་ནས་སོ་སོའི་གི་སྲིད་དབང་འཛིན་བསྡད་དེ་དཔེ་གལ་ཆེ་ཤོས་ཅིག་བརྩིས་བསྡད་ཤག་འོ་འདི་ངས་ཞུ་འདོད་གསལ་པོ་ཅིག་ཞུ་འདོད་བྱུང་སོང་། ལགས་སོ། ད་ལྟ་ད་ཅི་སྐབས་17་པའི་གི་ཨོ་སི་ཀྲུ་ལི་ཡ་ཨེ་ཤི་ཡ་གི་ད་ལྟ་སྤྱི་འཐུས་སྔོན་འགྲོ་ནང་ལོགས་ལ་སྤྱིར་བཏང་ཐོག་མ་འོས་མི་ལྔ་ཙམ་ཅིག་བྱུང་ཡོད་རེད་བ། ཨ་ནི་དེའི་ནང་ལོགས་ལ་ད་རྩེ་བཏོག་འདྲ་པོ་བྱས་དང་ཨ་ནི་ད་ལྟ་དེ་སྐལ་བཟང་ཚེ་རིང་ལགས་གཉིས་ཆགས་ནས་ད་མཐའ་མ་མཐའ་མ་ འོས་བླུག་མཁན་ཚོ་གི་ཐག་གཅོད་བྱེད་དགོས་ཡ་དེ་འདྲ་འདྲ་བོ་ཅིག་རེད། ཁྱེད་རྣམ་པ་གཉིས་ཆ་ཆགས་བསྡད་ཡོད་རེད། ཨ་ནི་བསོད་ནམས་རྡོ་རྗེ་ལགས་ཁྱེད་རང་ལ་འོས་ཀྱི་རྒྱབ་སྐྱོར་འདི་ཡོང་སྟངས་འདི་ག་འདྲ་འདྲ་བོ་ཅིག་རེད་འདུག་ཅི་ཞིག་ནས་ཁྱེད་རང་གི་ཏན་ཏན་དགོངས་ཀྱི་ཡོད་ཅེས་བསམ་གྱི་འདུག་ཁྱེད་འོས་ཨང་གཉིས་པ་སླེབས་ཐུབ་པ་དང་ཚད་མཐོ་པོ་འདི་འདྲའི་ཅིག་གི་ཅིག་རྒྱབ་སྐྱོར་གནང་བ་དེ་ད་མི་མང་འདི་ཚོ་གི་ད་ཚང་དགོངས་བཞེས་ཅིག་གནང་རོགས། ཁོ་རང་ཚོ་གི་བསམ་བློ་གི་རྣམ་དཔྱོད་བེད་སྤྱོད་ཅིག་བཏང་བྱས་ནས་ཨ་ནི་འོས་དེ་འདྲ་ཅིག་བླུགས་ཡོད་རེད། ཨ་ནི་དེ་བྱས་ཡོང་དུས་ཁྱེད་ཀྱི་འོས་བླུག་མཁན་དེ་ཚོ་ལ་ཐད་ཀར་ཐད་ཅིག་འོས་བསྡུ་དང་འབྲེལ་བའི་ཐོག་ལ་གསུང་འདོད་ཅིག་ག་རེ་འདུག་ཅིག་གསུང་རོགས་ཞེས། ཁྱེད་རང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ལ་ཨ་ནི་ལྷག་པར་དུ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཡོང་ལུགས་ཡོང་སྟངས་འདྲ་པོ་ག་པ་ག་པ་ཡིན་མིན་ཁྱེད་ཀྱི་གྲངས་ཀ་དང་དབྱེ་ཞིབ་འདྲ་པོ་ག་རེ་བྱས་བྱུང་སོང་ངས། ལགས་སོ། གྲུབ་འདི་ལགས་ཐུགས་རྗེ་ཆེ། ཨ་ནི་དེ་ད་གས་རེད། ད་ང་ཚོ་ལ་ང་ལ་འོས་ད་ང་ཚོ་འོས་གཉིས་པ་སླེབས་སྟངས་དེ་འདི་བྱས་ཤག་གཙོ་བོ་གཅིག་དེ་ད་ད་ལྟ་ང་ཚོའི་གི་འོས་ཀྱི་ཡོང་ཁུངས་དེ་རྒྱ་བལ་འབྲུག་གསུམ་དང་མ་འདྲ་བ་ཆགས་བསྡད་ཤག་གཅིག་དེ་གཙོ་ཆེ་ཤོས་དེ་ང་ཚོ་ལ་བརྒྱ་ཆ་མོ་སོང་ནས་བརྒྱ་ཆ་60་དེ་ཨོ་སི་ཁྲུ་ལི་ཡ་རང་ལ་ཆགས་བསྡད་ཤག་ཨོ་སི་ཁྲུ་ལི་ཡ་རང་ཆགས་པ་དེ་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་བྱས་ནས་ད་དངོས་གནས་ཀྱི་ཆབ་སྲིད་ཀྱི་མི་སྣ་ཅིག་ཆགས་བསྡད་པ་རེད། ཨ་ནི་གཉིས་པ་དེ་ང་ཚོ་ལ་ཐེ་ཝན་ནས་སླེབས་ཡོང་གི་ཡོད་རེད། ཨ་ནི་ད་ལྟ་ར་ཤི་ཡ་ནས་སླེབས་ཡོང་གི་ཡོད་རེད། ཨ་ནི་ཇ་པན་ནས་སླེབས་ཡོང་གི་ཡོད་རེད། ཀོ་རི་ཡ་ནས་སླེབས་ཡོང་གི་ཡོད་རེད། ཨ་ནི་ནིའུ་ཛི་ལན་ནས་འོས་ཀྱི་ཡོང་ཁུངས་འདྲ་ཅིག་འདི་གས་རེད། འདི་གས་ཚང་མ་མང་ཆེ་རྒྱབ་ལྗོངས་འདི་ད་བོད་ནས་ཕྱིས་སུ་ཡོང་བ་བྱས། ཨ་ནི་མདོ་དབུས་ཁམས་གསུམ་གསུམ་ཆར་གྱི་ཡོད་པ་བྱས། ཨ་ནི་བོད་ནས་ཆབ་སྲིད་བཙོན་ཟུར་བརྒྱ་ཆ་60་དེ་གའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ང་དང་མཐུན་པའི་གི་ད་ང་ཚོའི་གི་ལྟ་གྲུབ་དེ་རང་བཙན་ཟེར་ནས་བོད་ནང་ནས་ང་ཚོ་རང་བཙན་རང་ཁོ་རའི་སྐད་རྒྱབ། རང་བཙན་རང་གི་དོན་དུ་ང་འདྲ་བོ་ཡིན་ན་རྦད་དེ་རང་བཙན་ཁོ་རའི་གི་ཆེད་ཚུར་ཡོང་དུས་ལས་ད་རྦད་དེ་ང་ཚོ་ལ་རྦད་དེ་རི་བོ་ལྟ་བུའི་གི་རྒྱབ་ལོགས་ལ་ད་སྐུ་མདུན་གྱི་དབུ་ཁྲིད་པའི་གི་བཙན་བྱོལ་བོད་གཞུང་ཡོད་ཟེར་ནས་ང་ཚོ་ལ་དེ་ག་ཚོད་ཀྱི་ཕ་གིའི་ཅིག་འཐབ་རྩོད་ཁྲོད་ལ་ཡིན་ནའི་སྤྲོ་སྣང་ལྡན་པ། སྤོབས་པ་ཡོད་པ། རྒྱ་ནག་ལ་ཅིག་གིས་ང་ཚོ་མི་གཅིག་གཉིས་ཅིག་ཚེ་སྲོག་འགྲོ་གི་ཡོད་པ་ད་ང་ཚོས་ཤེས་ཀྱི་ཡོད་རེད་དེ། ཚེ་སྲོག་ལས་ལྷག་ག་ང་ཚོའི་གི་མ་འོངས་པ་གི་ཕུགས་ཀྱི་མདུན་ལམ་བཟོ་མཁན་བཙན་བྱོལ་བོད་གཞུང་ཡོད་ཟེར་ནས་འདི་རེ་བ་རྒྱབ་གི་ཡོད་རེད། འདི་ནང་བཞིན་གྱི་ད་མང་ཆེ་ཅིག་འདི་ཆགས་ཡོད་དུས་ལ། ད་དུང་ཚུར་སླེབས་པའི་རྗེས་ལ་ང་ཚོ་མང་པོ་ཅིག་བཙན་བྱོལ་གཞུང་ལ་སླེབས་ནས་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་འོག་ལ་རྒྱ་གར་ནང་ལོགས་ལོ་མང་པོ་དེ་ཉིན་དེ་ལོ་ཁ་ཤས་ལྷག་པའི་གི་རིང་ལ་ཁོ་ཚོ་ལ་བསམ་བློའི་གི་འགྱུར་བ་མང་པོ་ཅིག་ཕྱིན་བྱས་ནས་ད་ད་ལྟ་ཨོ་སི་ཁྲུ་ལི་ཡ་ནས་ང་སྤྱིར་བཏང་གི་ང་དངོས་གནས་བྱས་ན་འོས་དང་པོ་སླེབས་དགོས་ངེས་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ཁོ་ཚོའི་གི་ཕུགས་བསམ་དང་ངས་བཤད་བསྡད་པ་ཕུགས་བསམ་ང་ཚོ་ཕུགས་བསམ་གཅིག་གྱུར་ངོས་ནས་ཡར་ལ་བོད་མིའི་སྒྲིག་འཛུགས་ནང་ལ་རེ་བ་རྒྱག་ཡས་དེ་ཆགས་བསྡད་ཡོད་རེད། ཡིན་ནའི་ཁོ་ཚོ་མང་པོ་ཅིག་ཆབ་སྲིད་བཙོན་ཟུར་རང་ནང་ནས་མང་པོ་ཅིག་རྦད་དེ་བློ་ཕམ་སྐྱེས་ནས་ཅིག་རྦད་དེ་ཡིད་ཐང་ཆད་དེ་ངས་ནས་དཔེ་མང་པོ་ཆགས་ཤག་ང་ཚོ་དངོས་ཡོད་རང་གནས་ཚུལ་ནང་དེ་འདུག་ད་ཡིན་པ་ཡིན་ནའི། དེ་རེད་པ། ད་ང་ཚོ་གཙོ་ཆེ་ཤོས་དེ་དབུ་མའི་ལམ་བཤད་ནས་བཙན་བྱོལ་གྱི་ད་དབུ་མའི་ལམ་བཤད་ཡོང་དུས་ལ་ད་ང་ཚོའི་དབུ་མའི་ལམ་ཟེར་དེ་ཐོག་མར་ང་ཚོ་གི་ལྟ་རྟོག་བྱས་བརྟག་དཔྱད་བྱས་ནས་དབུ་མའི་ལམ་ཟེར་དེ་སྐུ་མདུན་གྱི་དགོངས་པ་རང་ཅིག་དབུ་མའི་ལམ་ཟེར་ནས་ཅིག་སི་ཊེཊ་བྷག་སི་དང་དེ་དུས་ལ་1987་ལོར་ཅིག་བཀའ་སློབ་གནང་བ་དེ་ཚོ་ལ་ད་ཧ་ལས་པའི་ཚད་མཐོན་པོ་དེ་ཚོ་ཡིན་འགྲོ་ཅིག་ཡིན་པ་ཡིན་ན་ཨ་ནི་རང་བཙན་ལས་ཁ་མ་གཏོགས་དེ་བྱས་པ་མི་འདུག་བོད་དཔེར་ན་བོད་ནས་ཞི་བའི་ལྟེ་གནས་བཙུགས་ཡོད་ཟེར། འཛམ་གླིང་གི་ཞི་བའི་ལྟེ་གནས་དེ་འདྲ་ཆགས་པ་ཡིན་ན་ད་ང་ཚོ་འཛམ་བུ་གླིང་གི་མི་ང་ཚོའི་གི་ཅིག་ང་ཚོའི་བསམ་བློའི་གི་འཁྱེར་སོ་ཡིན་ནའི་རེད། ང་ཚོའི་གི་ཅིག་གུ་ཡངས་ཀྱི་རྣམ་པ་དེ་ཚོ་དཔེ་འཛམ་གླིང་གི་མི་ཤོང་ཐ་ཤོང་བའི་གི་ཚད་དེ་ག་ཚོད་ཅིག་ཡོད་པ་དེ་འདྲས་འདུག་ཨ་ནི་ག་ལེ་ག་ལེ་བྱས་ནས་ད་དབུ་མའི་ལམ་གི་གྲུབ་འབྲས་དང་དབུ་མའི་ལམ་གི་ད་ལྟ་ཟམ་གདོང་རིན་པོ་ཆེ་སྐབས་བཏོན་པའི་གི་དེ་ཚོ་མཐོང་ཡོང་དུས་ལ་ཧ་ལས་པ་ད། དེ་ད་དབུ་མའི་ལམ་ཟེར་དེ་ད་གང་ཡང་མེད་པ་ཅིག་ལ་ཨ་ནི་ང་ཚོས་ངོས་འཛིན་བྱེད་ཀྱི་ཡོད། ད་ངས་ཉེ་ཆར་བཤད་བཤད་པ་རེད། ད་དབུ་མའི་ལམ་ཟེར་དེ་དག་པ་དང་དད་པ་དག་སྣང་གི་ད་ཅིག་སྣང་བ་དག་ནི་ང་ཚོས་ཅིག་བཤད་ནི་དེ་ཨ་ནི་སོ་སོའི་གི་འོས་ཐོབ་ཡས་ལ་སྐུ་མདུན་གྱི་གནང་རྒྱུ་རེད། ད་དབུ་མའི་ལམ་ཟེར་དེ་དཔེ་དེ་ཡིན་གཅིག་མིན་གཅིག་འགྲོ་དགོས་རེད་ད་ཟེར། དབུ་མའི་ལམ་ཟེར་དེ་ད་ག་རེ་ཟེར་ན་ད་ལྟ་རྒན་རབས་མང་པོ་ཅིག་གི་བཙན་བྱོལ་སྤྱི་ཚོགས་ནང་སོ་སོའི་གི་རྐུབ་བཀྱག་གི་ཆེད་དུ། ཨ་ནི་སྤྱི་ཚོགས་ནང་ལོགས་གླེང་ཕྱོགས་བཟོས། གླེང་ཕྱོགས་དེ་ལ་བལྟས་ནས་སོ་སོ་གི་འོས་ཡར་ཚད་མཐོན་པོ་བཟོ་ཡས་ལ་བརྟེན་ནས་དཔེ་མི་སྲིད་ཀྱི་རྒྱབ་རྟེན་བཅོལ་འདུག་ཨ་ནི་སྐུ་མདུན་གྱི་ད་ལྟ་ངེད་ཀྱི་ཉེ་ཆར་སྐུ་མདུན་ལ་ང་ཚོས་ངེས་པར་དུ་སྐུ་མདུན་གྱི་དགོངས་པ་ཡིན་ནའི་རེད། སྐུ་མདུན་གྱི་བཀའ་སློབ་ཡིན་ནའི་རེད། སྐུ་མདུན་གྱི་མཚན་ཁོ་རང་ང་ཚོ་འོས་འདེམས་པའི་སྐབས་ལ་ཕལ་ཆེར་ སྨིན་གྱི་ན་ཡག་པོ་འདུག་བསམ་པའི་གི་ང་ལ་དཔེ་མི་སྲིད་ཀྱི་དང་པོ་ནས་དེ་ཡོད། དེ་དང་མཉམ་དུ་ག་རེ་ཟེར་ན་བཙན་བྱོལ་ལ་ཡོད་པ་མི་མང་ཆེ་ཅིག་གིས་གཅིག་བྱས་ན་འགོ་ཁྲིད་དེ་ཚོ་ཚང་མས་མཁྱེན་གྱི་ཡོད་སྲིད། ཡིན་ནའི་ཧ་གོ་གི་གོ་གི་བྱེད་ཀྱི་ཡོད་དང་ཧ་གོ། ངས་ག་རེ་བསམ་གྱི་འདུག་ཟེར་ན་སྐུ་མདུན་ཁོང་ཚོས་སྐུ་མདུན་སྒང་ངོས་འཛིན་བྱེད་སྟངས་ཅིག་ཡོད་ར། དཔེ་མི་སྲིད་ཀྱི་སྐྱོ་པོ་བྱེད་ཀྱི་འདུག་སྐུ་མདུན་སྒང་ལ་ངོས་འཛིན་བྱེད་དེ་དཔེ་སྐྱོ་པོ་འདུག་ང་ཚོ་འདྲ་བོ་ཅིག་གིས་སྐུ་མདུན་ངོས་འཛིན་ག་འདྲས་ཅིག་བྱེད་དགོས་པ་རེད་ཟེར་ན། བོད་ཕྱི་ནང་གཉིས་ཀྱི་བསམ་བློའི་གི་གཙོ་འཛིན་ཅིག་ལ་ངོས་འཛིན་བྱེད་དགོས། བོད་ཕྱི་ནང་གཉིས་ཀྱི་མི་དཔེ་དེ་མི་ཁྱོན་ཡོངས་ཀྱི་མིའི་གི་བསམ་བློའི་གི་གཙོ་འཛིན་ཅིག་རེད་མ་གཏོགས། སྐུ་མདུན་ཆབ་སྲིད་ཀྱི་དབུ་ཁྲིད་མ་རེད། ད་སྐུ་མདུན་ཆོས་ལུགས་ཅིག་གི་རྒྱལ་ཆེན་ནི་མ་རེད། དེ་འདྲས་ཅིག་ང་ཚོའི་ངོས་འཛིན་བྱེད་སྟངས་ལ། ད་ཡིན་པ་ཡིན་ནས་ང་ཚོའི་གི་བཙན་བྱོལ་གྱི་སྤྱི་ཚོགས་ཀྱི་ད་དེ་འདྲས་སྐུ་མདུན་དེ་འདྲས་ཅིག་ཡིན་དུས་ལ་བསམ་བློའི་གི་གཙོ་འཛིན་ཡིན་དུས་ལ་སྐུ་མདུན་གྱིས་མཁྱེན་གྱི་འདུག་བསམ། ངས་ད་ལྟ་དབུ་མའི་ལམ་ཟེར་ཅིག་གསུང་བཞག་ཡས་ཀྱི་སྐུ་མདུན་གྱིས་ད་ལྟ་ང་ཚོ་དབུ་མའི་ལམ་ཐོག་ལ་འབད་བརྩོན་བྱེད་ཀྱི་ཡོད་ཟེར། ད་དབུ་མའི་ལམ་ཟེར་དེ་ཕལ་ཆེར་རྒྱ་མི་ཉན་ནས་སྐྱིད་པོ་འདྲ་ཅིག་ཡོད་སྲིད་ཀྱི་རེད། ག་རེ་ཟེར་ན་རྒྱ་སྐད་ཐོག་ལ་ཡིན་པ་ཡིན་ན་དབུ་མའི་ལམ་ཟེར་དེ་ཀྲུང་གོའི་ལམ་ཀྲུང་གོའི་ལུགས་རེད་བ། ཀྲུང་གོའི་ལྟ་ལུགས་ཟེར་ད་ཀྲུང་གོའི་གི་ལམ་ཆེན་འདྲ་ཅིག་ཆགས་བསྡད་ཡོད་རེད། ང་ཚོ་དབུ་མའི་ལམ་ཟེར་རྒྱ་སྐད་རང་ཕར་བསྒྱུར་བཞག་ན་ཁུ་ཐུག་བསྒྱུར་བ་ཡིན་ན། བྱས་ཙང་ད་འདི་ད་རྒྱ་ནག་ཡིན་པས་ནས་ང་ཚོའི་གི་ད་ཅིག་རྒྱ་ནག་གི་དབུ་ཁྲིད་དེ་ཚོས་སྐྱབས་མགོན་རིན་པོ་ཆེ་གི་ཀྲུང་ད་སྐྱབས་མགོན་རིན་པོ་ཆེ་གི་ཅིག་བྱས་ན་དགོངས་པ་དེ་དངོས་གནས་ཁོ་རང་སངས་རྒྱས་ཀྱི་སྤྲུལ་པ་རེད། མང་པོ་ཅིག་ང་ཚོ་ལས་རྦད་དེ་ཚད་མང་པོ་ལས་མཐོ་ཡིན་དུས་ལ་དེ་འདྲའི་དགོངས་པ་ཅིག་བཞེས་མེད་ན་བསམ་འདུག་ལམ་ཁ་དེ་འདྲ་ཅིག་ཡོད་ཞུས་བཞག་དུས་ལ་ཨ་ནི་བོད་ཕྱི་ནང་གཉིས་ཀྱི་སྐྱབས་མགོན་རིན་པོ་ཆེ་གི་ད་ཅིག་བཀའ་ལ་རྦད་དེ་གུས་བཀུར་གནང་བྱས་ནས་བོད་ནང་ནས་པའི་འཐབ་རྩོད་དེ་འདྲ་མ་བྱས་བྱས་ནས་བཞུགས་ཀྱི་རེད་བ། ད་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་ལ་ད་རང་བཙན་གལ་ཆེ་ཤོས་རེད། རང་བཙན་མེད་ན་མི་རིགས་འདི་དཀའ་ངལ་ཡོད་རེད་ཞུས་པ་ཡིན་ན་བོད་ནང་ནས་དུས་ཚོད་མ་རན་གོང་ནས་འཐབ་རྩོད་མང་པོ་ཅིག་བྱས་ནས་མི་སྲོག་མང་པོ་ཅིག་ཤོར་གྱི་ཡོད་རེད། དེ་འདྲས་ཀྱི་ང་རང་གི་དགོངས་པ་བཞེས་ཡོད་རེད་བསམ་གྱི་འདུག་བྱས་ཙང་ད་ང་ཚོས་ད་ལྟ་དབུ་མའི་ལམ་ད་ལྟའི་གི་ང་ཚོའི་གི་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པ་ཡིན་ན་རུང་། ཟམ་གདོང་རིན་པོ་ཆེ་བཀའ་ཤག་ནས་བྱས་མར་ཕེབས་པའི་གི་དབུ་མའི་ལམ་ད་ལྟ་དབུ་མའི་ལམ་འདི་དངོས་གནས་དྲང་གནས་ཀྱི་སྣང་བ་དག་པའི་གི་ལམ་ཁ་ཅིག་ཡིན་པ་ཁ་གསལ་པོ་ཞེ་པོ་རེད། གང་ཡང་སྟོན་ཡས་བྱུང་ཡོད་མ་རེད། ད་དུང་འདི་ང་ཚོ་མང་པོ་ཅིག་གིས་རྒྱ་ནག་ལ་ཕར་ཕེབས་ཡིན་ཟེར་དེ་འདྲའི་གི་བཀའ་མོལ་དེ་འདྲ་ཡོང་གི་འདུག་སྐབས་རེ་ང་བསམ་བློ་དེ་གཏོང་དུས་ཧང་སངས་འདུག་ད་ལྟ་ང་ཚོ་མི་ཆེ་དེ་ཚོས་རྒྱ་ནག་ལ་ཕྱིན་ཡིན། འབྲེལ་བ་བྱས་ཡིན། ད་ད་ལྟ་ཡག་ཅིག་ཅིག་ལགས་སོ་ལགས་སོ། ད་ཁྱེད་ཀྱི་དགོངས་ཚུལ་དེ་གསུངས་རེད། འདི་བཤད་དུས་ཁྱེད་དང་ད་ལྟ་འདི་སྐལ་བཟང་ཚེ་རིང་ལགས་གཉིས་དངོས་གཞི་འོས་བསྡུ་ནང་ལེན་མཁན་གྱི་འོས་མི་གཉིས་ཀྱི་ཅིག་གདམ་ཁ་འདྲ་པོ་མ་བཟོས་ན་ད་མི་མང་ལ་གསལ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཁྱེད་ད་ལྟ་རང་བཙན་འཐབ་རྩོད་ཐོག་རང་ཁོ་ན་བསྐྱོད་ཡ་གི་དེ་འདྲའི་གི་འདུན་པ་ཡོད་གསུངས་པ་ནང་བཞིན་ཅིག་ཁྱེད་རང་བཀའ་མོལ་དེ་འདྲའི་ཅིག་གནང་བསྡད་ཀྱི་འདུག་ཨ་ནི་དེ་ནང་བཞིན་ད་ལྟ་དེ་སྐལ་བཟང་ཚེ་རིང་ཁོ་རང་ད་ཅིག་དབུ་མའི་ལམ་རང་གི་ཅིག་ཡར་ཡར་ཚུར་དང་དེ་ལ་རྒྱབ་སྐྱོར་བྱེད་མཁན་ཅིག་ཡིན་པ་དེ་སྔོན་ལ་ང་ཚོས་གི་ད་ལྟ་ཅིག་སྔོན་འགྲོ་གི་སྐབས་སུ་བགྲོ་གླེང་གི་སྐབས་སུ་ཁོ་རང་གོ་དེ་འདྲའི་གསལ་པོ་ཅིག་གསུངས་བསྡད་མཁན་དེ་འདྲ་ཅིག་རེད་འདུག་དེ་བཤད་དུས་ད་ད་ལྟ་ཅིག་རང་བཙན་དགོས་མཁན་དེ་ཚོ་ལ་ཤུགས་རྐྱེན་ཐེབས་པ་ཡིན་ན་ཐུགས་ཁག་མེད་པ་གི་གནས་སྟངས་ཅིག་རེད་འདུག་ཡོད་རེད། གང་ཡིན་ཟེར་ན་ཅིག་དོན་དག་གང་འགྲུབ་ཡོད་མ་རེད། ད་ལྟ་བར་དུ་ཅིག་དབུ་མའི་ལམ་གི་ཅིག་དོན་དག་ཅིག་འགྲུབ་པ་ཡིན་ན་ཨ་ནི་ད་ལྟ་ཅིག་རང་བཙན་དེ་ཚོ་གོ་ཅིག་ཕལ་ཆེར་འདི་ཕྱོགས་ལ་ཏན་ཏན་ཅིག་འགྲོ་ཡས་ཀྱི་གནས་སྟངས་དེ་འདྲ་ཅིག་ཡོང་གི་ཡོད་ཀྱི་རེད་བསམ་གྱི་འདུག་ད་ཡིན་ན་ཡང་ད་ལྟ་བར་དུ་ལོ་སྟོང་ན་དེ་ག་ཚོད་ཅིག་འགྲོ་ཡོད་རེད། ཡིན་ནའི་དོན་དག་དངོས་སུ་ཅིག་བོད་པའི་གི་བདེན་མཐའ་གསལ་ཡས་ཀྱི་དོན་དག་གང་མ་འགྲུབ་པ་ཙང་ཨ་ནི་དེ་ལ་རྒྱ་ནག་གི་ད་དུང་ད་མུ་མཐུད་ཡ་ལན་དེ་ཚོ་ཡག་པོ་མ་བྱུང་བ་ཙང་ད་ཅིག་ཁོ་བཙན་བྱོལ་ནང་ལོགས་ལ་འཐབ་རྩོད་པ་མང་པོ་ཅིག་གི་སེམས་ཤུགས་ཆག་པ་དང་ཨ་ནི་ད་ལྟ་ཁོ་རང་ཚོ་གི་ཅིག་རང་བཙན་མ་གཏོགས་གཞན་པ་ཡང་ཅིག་ལམ་ཁ་མི་འདུག་དགོངས་པ་གི་དེ་འདྲའི་འདྲ་བོ་ཅིག་ཡོང་སྡོད་ཀྱི་ཡོད་རེད། དེ་བྱེད་དུས་ད་ཡང་བཤད་ཅིག་གི་དབུ་མའི་ལམ་ལ་ཅིག་རྒྱ་མིའི་ངོས་ནས་ཀྱི་ཡ་ལན་མ་བྱས་པ་ན་ཨ་ནི་ད་རང་བཙན་ལ་དེ་བས་ཅིག་ཡ་ལན་བྱེད་ཡ་གང་ཡོད་མ་རེད། ཡང་ངོས་ནས་རང་བཙན་འགྲུབ་འགྲོ་ཡ་གང་ཡོད་མ་རེད། དེ་ནས་འགྲུབ་པ་ཡིན་ན་ད་དང་པོ་དངོས་གནས་དབུ་མའི་ལམ་གྱི་དོན་དག་འགྲུབ་ཀྱི་རེད་མ་གཏོགས་རང་བཙན་གྱི་ཤ་ཆ་འདི་འགྲུབ་ཡ་གི་ང་ཚོ་ལ་ཆ་རྐྱེན་དང་ནུས་པ་གང་ཡོད་མ་རེད་ཟེར་ཡ་གི་བཤད་ཚུལ་གཅིག་དེ་ཡོད་རེད་བ་ལ། དེ་ཐོག་ལ་ཁྱེད་གཟིགས་ཚུལ་ག་འདྲ་འདུག་ལགས་སོ། ད་དེ་རང་རེད། ད་ལྟ་སྤྱིར་བཏང་གི་མི་མང་ཁོ་རང་གི་ད་ལྟ་རིགས་གཅིག་གི་དབུ་མའི་ལམ་ལ་མེད་ན་ཟེར་ཏེ་དབུ་མའི་ལམ་ཁོ་རང་རྨང་གཞི་དེ་མེད་པ་ཅིག་ལ་ད་ཚད་མར་བབས་བསྡད་པ་གསལ་པོ་ཞེ་པོ་ཅིག་རེད། སྐད་ཆ་གི་ནང་དོན་ཡིན་ནས་ད་ད་ལྟ་ང་ཚོ་ཡིན་གཅིག་མིན་གཅིག་རྒྱ་ནག་གིས་ང་ཚོ་ལ་ གྲོས་བསྡུར་ཟེར་ཅིག་ཡོད་ར། གྲོས་བསྡུར་ཟེར་དེ་ཚད་གཞི་དེ་ང་ཚོ་ད་ལྟའི་གི་ང་རང་ཚོ་གི་སྲིད་བྱུས་འདི་ལྟ་བུ་ཅིག་དཔེར་ན་ཚད་གཞི་ད་ཡག་ག་ཡོད་མ་ཡིན་ནའི་རང་སྡུག་ག་ཡིན་པ་རང་ད་རུང་དབུ་མའི་ལམ་ཁོ་རང་དང་པོ་ང་ཚོའི་དབུ་མའི་ལམ་དང་རང་བཙན་གཉིས་ཀྱི་ཚད་གཞི་ཅིག་ཚད་ཅིག་ང་གཉིས་ཀྱི་ཅིག་བསྡུར་ཚད་ཅིག་བྱས་པ་ཡིན་ན་རྒྱ་མ་མོ་སོང་ནས་ཅིག་བཀྱག་པ་ཡིན་ན། དབུ་མའི་ལམ་ཁོ་རང་ག་ནས་ང་ཚོ་གལ་སྲིད་ཅིག་ལོག་པ་ཡིན་ན་རྒྱ་ནག་གི་རྩ་ཁྲིམས་ཁས་ལེན་གྱི་ཡིན་ཟེར་བ་རེད། རྒྱ་ནག་རྩ་ཁྲིམས་ནང་ལ་བོད་རྩ་མེད་བཟོ་ཡ་རེད། ཁོ་གང་མགྱོགས་མགྱོགས་རྩ་མེད་བཟོ་ཡ་ཅིག་མ་གཏོགས་ཕན་ཡས་མེད་པ་ཅིག་ལ་ཁ་གསལ་པོ་ཞེ་པོ་ཅིག་རེད། ད་རང་བཙན་ཟེར་དེ་བཤད་ནི་ཅིག་མང་པོ་ཅིག་གི་སེམས་མི་སོ་སོའི་གི་སེམས་ཁམས་ལ་ཚང་མའི་གི་སེམས་ཁམས་ལ་རང་བཙན་ཅིག་སེམས་ནང་ལ་རྩ་བ་ཅིག་ཚུགས་སོང་ན་ག་རེ་ཁེ་ཕན་ཡོད་རེད་ཟེར་ན། སྐབས་རེ་རྒྱ་ནག་གི་ནང་སྲིད་བྱུས་འགྱུར་འགྲོ་སྲིད་ཀྱི་རེད། སྐབས་རེ་འཛམ་གླིང་གི་སྲིད་བྱུས་འགྱུར་འགྲོ་སྲིད་ཀྱི་རེད། དེ་འདྲའི་སྐབས་ལ་ང་རང་ཚོ་མི་མང་གི་སེམས་ཁམས་ལ་ང་ཚོ་བོད་ཟེར་ཅིག་ཁ་ཁ་ཅིག་ཡོད་པ་ཡིན་ན་ཨ་ནི་དེའི་སྐབས་དེར་གོ་སྐབས་ཟེར་མེད་ཅིག་ང་ཚོ་ལ་ཏན་ཏན་ཡོད་རེད། དེ་ཙམ་མ་ཚད་རང་བཙན་ཟེར་གི་ཚིག་འདི་ཁོ་རང་དྲང་ལན་ཅིག་རེད། འདི་ཡོད་པ་ཙམ་ཅིག་གིས་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཐད་ཀར་དུ་རང་བཙན་གྱི་ལྟ་བ་ལ་ཅིག་ཕྱིན་པ་ཡིན་ན། ག་རེ་འགྱུར་འགྲོ་གི་ཡོད་རེད་ཟེར་ན། རྒྱ་ནག་ཡི་ཞེད་སྣང་ལས་ཅིག་ཏན་ཏན་ཆགས་འགྲོ་གི་རེད། དེ་ག་རེ་རྒྱུ་མཚན་ག་རེ་རེད། བོད་ནང་ལོགས་ལ་ཡོད་པ་དེ་ཚོས་འཇག་མ་རྒྱག་སྲིད་ཀྱི་རེད། རང་བཙན་ཡོད་པ་ཡིན། རང་བཙན་གྱི་ལྟ་བ་ཅིག་དང་ང་ཚོ་ལ་ཕུགས་བསམ་ཅིག་ཡོད་ན་མི་རིགས་དེ་ཅིག་བརྗེད་སྲིད་ཀྱི་རེད། ད་ད་ལྟ་ག་རེ་ཟེར་ན། བཙན་བྱོལ་བོད་ནང་གི་ཕར་ལ་བཞག་ནས་བཙན་བྱོལ་ལ་ཡོད་པའི་གི་དབུ་ཁྲིད་རྣམ་པས་ཀྱི་སོ་སོའི་གི་རྐུབ་བཀྱག་བརྟན་སྲུང་བྱེད་ཙམ་ཅིག་ཆགས་བསྡད་ཡོད་རེད། ད་དབུ་མའི་ལམ་གྱི་སྲིད་བྱུས་ཟེར་དུས་ལས་ཀ་གཞན་པ་མེད་པ་བྱས། ཨ་ནི་ནང་ཁུལ་ཟིང་འཁྲུག་ལངས། གཅིག་ཆོལ་ཁ་བའི་གི་རེད། གཅིག་ཆོས་ལུགས་འདི་རེད། གཅིག་རྦད་དེ་གཅིག་གཅིག་བསྟེན་གི་རེད། གཅིག་རྒྱ་ནག་འབྲེལ་བ་ཡོད་མཁན་རེད་ཟེར་ཅིག་ཆགས་ནས། འདི་སོ་སོ་གི་རྐུབ་བཀྱག་དོན་དང་མི་གཅིག་གཅིག་ཕར་ཚུར་ནག་པོ་བཟོ་རེས་ཙམ་ཅིག་མ་གཏོགས། མཐུན་སྒྲིལ་ཡང་དག་པའི་གི་མཐུན་སྒྲིལ་གཅིག་ལ་གཏོར་བཤིག་གི་ལམ་ཁ་ཅིག་ཙམ་ཅིག་ཆགས་འགྲོ། མི་ཚང་མ་ལ་ལས་ཀ་ཅིག་ཡོད་པ་ཡིན་ན། ཨ་ནི་སྤྱི་ཚོགས་ནང་ལོགས་ལ་འཆམ་མཐུན་ཡིན་ནའི་རེད། ག་རེ་ཡིན་ནའི་རེད། མི་རིགས་ཕན་ཚུན་གྱི་བརྩེ་བ་ཡི་རང་བཞིན་སླེབས་ཡོང་གི་རེད། ད་མི་གཉིས་པ་ཉི་མ་རྟག་པར་གཅིག་གི་གདོང་བལྟས་བསྡད་པ་དང་གཅིག་པ་གཅིག་རྐྱང་བྱས་ནས་ལས་ཀ་མེད། ཨ་ནི་ཁོ་ལ་ཅིག་ཕུགས་བསམ་མེད་དུས་ལ་ཨ་ནི་གཉིས་ཆ་ཕར་ཚུར་ཞེན་པ་ལོག་ཡ་འགྲོ་ཆགས་འདི་གོ་རེད། དེ་དབུ་མའི་ལམ་དང་རང་བཙན་གྱི་ད་ང་ཚོས་ཚད་དམའ་ཤོས་ནས་དཔེ་བརྗོད་བཞག་ནས་དེ་འདྲ་ཅིག་རེད། ཨ་ནི་ཚད་མཐོན་པོ་བྱས་ནས་མི་རིགས་གཅིག་ལ་ངེས་པར་དུ་ཅིག་ལྟ་གྲུབ་དགོས་ཡ་གལ་ཆེ་ཤོས་རེད། མི་རིགས་གཅིག་ལ་མི་སོ་སོའི་གི་རྒྱལ་ཁབ་འཕྲོག་མཁན་དེ་གི་སྲིད་ཇུས་དང་ཚང་མ་གོ་སྐབས་ཡོད་ལབ་པ་བསྡད་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་ལོ་60། ད་ལོ་ལས་ན་60ཙམ་ཅིག་དཀའ་ལས་བརྒྱབ་པ་རེད། བོད་ནང་གི་མི་ཐོག་མང་པོ་བསགས་བརྒྱབ་པའི་གི་གསེར་དངུལ་དེ་ག་ཙམ་ཅིག་སྒང་ཏོག་ལ་དབོར་བྱས་ནས་བཙན་བྱོལ་གཞུང་བཙུགས། གཞུང་ལ་ད་གསེར་དངུལ་དེ་ག་ཙམ་ཅིག་ང་ཚོས་འགྲོ་སོང་བཏང་བྱས་འདི་བྱས་པ་རེད། ད་ང་ཚོའི་གི་མི་རབས་རྙིང་པ་དེ་ཚོ་ལ་ངོ་གནོང་དགོས་ཡ་ཆགས་ཀྱི་རེད། ང་ཚོ་ད་དེ་འདྲའི་ཅིག་མཐའ་མ་དེ་ལ་རྒྱ་ནག་ལོག་ད་མཐའ་མ་དེ་ལ་རྒྱ་ནག་ལ་ལོག་གི་རེད་མ་རེད་ཟེར་དེ་ཆགས་འགྲོ་གི་རེད་དེ། དེ་བྱས་ཙང་ད་བསམ་བློ་མང་པོ་ཅིག་བཏང་དགོས་ཆགས་འགྲོ་གི་འདུག་ལགས་སོ། ཁྱེད་ཀྱིས་འདི་རྒྱ་ནག་ལོག་གི་རེད་དང་མ་རེད་ཟེར་ཡ་གི་དེ་དང་འབྲེལ་བའི་ཐོག་ལ། ཁ་སང་ཁ་ཉིན་རང་ད་ལྟ་དེ་ཐེ་ཝན་གྱི་གོ་མིན་ཏང་གི་ཚོགས་གཙོ་ལྕམ། ད་ལྟ་ལྕམ་དེ་ཁོ་རང་ཕར་རྒྱ་ནག་ལ་ཕར་ཕྱིན་ནས་ད་གཙོ་བོ་རྒྱ་ནག་དང་ཐེ་ཝན་གཉིས་བར་ལ་ཞི་བདེ་ཡོང་ཡས་ཀྱི་དམིགས་ཡུལ་ཟིན་བྱས་ནས་ཁོ་རང་ཕ་གི་ཕར་ཕེབས་པ་ཡིན་གསུང་གི་ཡོད་རེད། ཨ་ནི་ཞི་ཅིན་ཕིང་གིས་ཕར་གདན་འདྲེན་ཞུས་པ་ནང་བཞིན་ལོ་10ཙམ་གྱི་རྗེས་ལ་གོ་མིན་ཏང་གི་ཡང་ཅིག་ཚོགས་གཙོ་དེ་འདྲ་ཅིག་ཕ་གི་ལ་ཕེབས་ནས་ཨ་ནི་མཇལ་འཕྲད་དེ་ཅིག་གནང་ཡོད་རེད། ཞི་ཅིན་ཕིང་དང་ཨ་ནི་བཀའ་མོལ་མང་པོ་ཅིག་གནང་རེས་བྱས་ཡོད་རེད། ཞི་ཅིན་ཕིང་གིས་འདི་ནང་ལོགས་ལ་གཙོ་བོ་གཅིག་འདི་ད་ཐེ་ཝན་འདི་རྒྱ་མི་རིགས་རེད། ཨ་ནི་ད་ལྟ་རང་བཙན་ལ་ད་ཁོ་རང་ཚོ་གི་ཁྱོན་ནས་བཟོད་ཐབས་ཡོད་མ་རེད་ཟེར་ཡ་གི་དེ་འདྲའི་བཀའ་མོལ་བྱུང་ཡོད་རེད། ད་ངས་ད་ལྟ་ཞུ་ཡ་གཅིག་དེ། ཐེ་ཝན་དེ་ཡང་སེ་ཡང་སེ་ད་ཅིག་རྒྱ་ནག་གི་བཀའ་མོལ་གནང་བའི་སྐབས་སུ་ཡར་སླེབས་ཡོང་གི་རེད། ད་ཅིག་བོད་པའི་གི་གནད་དོན་དེ་རྒྱ་ནག་གི་ཕྱོགས་གང་ཅིའི་ཐོག་ལ་ད་ཧ་ལམ་གླེང་ཡ་དེ་དཔེ་དེ་ཉུང་ཉུང་ཞེ་པོ་ཅིག་ཆགས་ཡོད་པ་མངོན་གསལ་དོད་པོ་ཅིག་ཆགས་ཡོང་གི་འདུག་དཔེར་ན་ཉེ་ཆར་རང་རྒྱ་ནག་གི་ཚོགས་ཆེན་གཉིས་ཚོགས་ཡོད་རེད། ཚོགས་ཆེན་གཉིས་རྗེས་ལ་ད་ལྟ་དེ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་གིས་དཔེ་དེ་ཕྱི་འབྲེལ་དང་འབྲེལ་བའི་ཐོག་ལ་ཅིག་གསར་འགོད་པ་མང་པོ་ཅིག་བསྐོངས་བྱས་ནས་བཀའ་མོལ་གནང་ཡོད་རེད། བོད་ཟེར་ཡ་དེ་ཚིག་རྐང་གཅིག་ཁོ་རང་བཏོན་མ་སོང་། ཨ་ནི་སྐབས་དེ་དུས་ཨ་ནི་ཐེ་ཝན་དང་དེ་ཚོ་ལ་སོགས་པ་ཅིག་བཏོན་ཡོད་རེད། དེ་ཤེས་ཡོང་དུས་ད་ཁྱེད་ཀྱིས་གསུངས་པ་ཡིན་ན་རང་བཙན་ཤུགས་ཆེ་ཅིག་བཏང་པ་ཡིན་ན་ཨ་ནི་རྒྱ་ནག་གི་ངོས་ནས་ཀྱི་ཡ་ལན་བྱེད་ཡ་ལ་ཕན་ཐོགས་ཀྱི་རེད་གསུང་གི་ཡོད་རེད་པས་ཁྱེད་ཀྱིས། ལགས་འོང་། དེ་ད་ག་རང་རྒྱ་ནག་ལ་གནོན་ཤུགས་རང་བཞིན་གྱི་ཆགས་འགྲོ་གི་རེད། ང་ཚོས་རང་བཙན་ཅིག་བཤད་ཡོང་དུས་ལ་ཨ་ནི་ང་ཚོའི་གཞུང་ཁོ་རང་གི་ལྟ་གྲུབ་རང་བཙན་ཆགས་ནས་ལས་འགུལ་ཅིག་སྤེལ་གི་རེད། ད་ད་ལྟ་ང་ཚོ་ལས་འགུལ་སྤེལ་མཁན་ད་ཁོ་ཚོ་གིས་བཤད་གི་རེད་བ། ད་དེ་ཁ་ཤས་ཉུང་ཤས་ཅིག་རེད་ཟེར། ཉུང་ཤས་ཅིག་རེད་ཟེར་ག་རེ་ཟེར་ན་གཞུང་རང་ ལས་འགུལ་སྤེལ་གི་ཡོད་མ་རེད། དེ་ད་ང་ཚོས་ད་ལྟ་གཞུང་རང་གི་ལྟ་བ་ཁོ་རང་ལངས་ཕྱོགས་འགྱུར་བ་གཏང་དགོས་དེ་རྦད་དེ་ད་དབུས་བོད་མིའི་སྒྲིག་འཛུགས་དེ་གཞུང་ལ་བསྒྱུར་དགོས་ཡས། ད་ད་ལྟ་ཨ་རི་གི་རོགས་ཚོགས་དེ་སྤྲད་བྱུང་ན་གཞུང་ལ་བསྒྱུར་དགོས་རེད་ཟེར་གྱི། ལགས་སོ། ཨ་ནི་གསུང་གི་འདུག་དེ་དང་འབྲེལ་བའི་སྐོར་ལ་ཁྱེད་རང་གིས་ད་ལྟ་གསུངས་པ་ནང་བཞིན་ཅིག་རེད། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཅིག་རང་བཙན་གྱི་ཁ་ཕྱོགས་ལ་འགྲོ་དགོས་ཡ་གི་དགོངས་པ་བཞེས་མཁན་དེ་འདྲ་ཡོད་ས་རེད། དེ་སྔོན་ལ་ཅིག་སྲིད་སྐྱོང་གི་འོས་མི་དེ་འདྲ་ཅིག་གིས་ད་སྔོན་མ་སྔོན་མ་རེད། ལོ་ལྔ་དྲུག་ཙམ་སྔོན་ལ་རེད། ད་ད་ཉེ་ཆར་དེ་མ་རེད། དེ་འདྲའི་གི་སྐབས་སུ་དཔེར་ན་དེ་འདྲའི་བཀའ་མོལ་གནང་པ་དེ་འདྲ་བྱུང་སོང་བ། ད་ལྟ་དེ་རྒྱ་རི་སྒྲོལ་མ་ངོས་ནས་རེད། ད་མིང་ཕར་རྡོག་རྡོག་ཞུས་པ་ཡིན་ན་རྒྱ་ནག་ལ་ཅིག་དབུ་མའི་ལམ་གྱི་ཅིག་དུས་ཚོད་ཅིག་རྒྱ་སྐྱེད་འདྲ་བོ་ཞིག་བྱས་བྱས་ནས་དུས་ཚོད་ངེས་ཅན་ཅིག་སྤྲད་བྱས་ནས་དེའི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་ཡ་ལན་བྱས་མ་སོང་ན་ཨ་ནི་དབུ་མའི་ལམ་ལ་བསྐྱར་ཞིབ་བྱེད་ཡག་གི་དུས་ཚོད་ལ་བབ་འདུག་ཟེར་དུས། ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཅིག་དབུ་ཁྲིད་ཟེར་ན་རེད། ཨ་ནི་མཐོ་རིམ་མི་སྣ་དེ་འདྲའི་དགོངས་པ་ལ་དེ་འདྲ་ཡོད་དེ། དེ་ད་ཡིན་ན་ཡང་ཅིག་རྐྱེན་དང་སྣ་ཚོགས་ག་རེ་ཡིན་ནའི་ཅིག་གི་ཐོག་ནས་ཡང་དེ་ཡ་ཞེ་དྲག་ཡང་སླེབས་མ་ཐུབ་ཡག་གི་དེ་འདྲའི་གནས་སྟངས་ཡོང་སྡོད་ཀྱི་འདུག་ད་ག་རེ་བྱེད་ཀྱི་ཡོད་ན་རེད། ག་འདྲ་ཡོང་ནའི། ལགས། འོ་དེ་རེད། ད་གཙོ་ཆེ་ཤོས་ང་ཚོ་ད་ལྟ་འགོ་ཁྲིད་དེ་ཚོ་གི་མང་ཆེ་སོ་སོའི་གི་རྐུབ་བཀྱག་རང་བདག་གཉེར་བྱེད་ཀྱི་ཆེད་དུ་དེ་བྱེད་ཀྱི་འདུག་ཨ་ནི་ང་ལྟ་བུ་འདྲ་ཅིག་ཡིན་པ་ཡིན་ན་ད་ང་རང་གི་དེ་དཔེར་ན་ད་ང་ཚོ་མི་མང་ནང་ལ་ཡིན་ནའི་ད་ལྐུགས་པ་ཨུ་ཚུགས་བྱས་ནས་ཁ་བཙུམ་ནས་བསྡད་ཡས་ཀྱི་དུས་ཚོད་ཅིག་མ་རེད། དངོས་གནས་བཤད་པ་ཡིན་ན་མི་མང་རང་གི་ཡར་ལ་ཁ་གྲག་དགོས་ཀྱི་རེད་ལ། ཨ་ནི། ད་ད་ལྟ་ང་རང་ཚོ་མི་ད་ག་རེ་ཟེར་དགོས་རེད། དངོས་གནས་ཀྱི་དབུ་མ་ཟེར་དང་རང་བཙན་ཟེར་ཅིག་སྐད་ཆ་གཉིས་འདུག་ཨ། སྐད་ཆ་འདི་གཉིས་འདི་ག་རེ་ཟེར་ན། དབུ་མ་ཟེར་དེ་ཅིག་བཤད་ནས་དེ་ནི་ང་རང་ཚོ་གི་ད་དད་པ་དག་སྣང་བྱས་ནས་ཅིག་ང་རང་ཚོ་གི་སྤྱི་ཚོགས་གཅིག་པུ་མ་གཏོགས་མི་རིགས་གཞན་པ་ཅིག་ལ་བཤད་ཁག་པོ་ཞེ་པོ་ཡོད་རེད། མི་རིགས་གཞན་པ་དེ་ཡིད་ཆེས་ཐུབ་པའི་སྐད་ཆ་ཅིག་མ་རེད། ག་རེ་ཟེར་ན། ད་ང་ཚོ་འགྲོ་སྐྱབས་བཅོལ་འགྲོ་དགོས་ར། སྐྱབས་བཅོལ་འགྲོ་མཁན་གང་གས་ཀྱིས་ག་རེ་བཤད་དགོས། རྒྱ་མིས་ང་ཚོའི་ལུང་པ་བཙན་འཛུལ་བྱས་སོང་། ང་ཚོ་དང་རྒྱ་མི་ཟེར་ལོགས་ཀ་བཤད་དགོས་རེད་མ་གཏོགས། རྒྱ་ནག་གི་ད་ལྟའི་གི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གུང་ཁྲན་ཏང་དེ་ང་དགའ་གི་མེད། ང་གུང་ཁྲན་ཏང་ལ་ངོ་ལོག་ཡོད་ཟེར་ནས་ཡོང་གི་ཡོད་མ་རེད། ང་ཚོ་འདི་གཅིག་རེད། གཉིས་པ་དེ་ད་ད་ལྟ་ང་ཚོས་ཚན་རིག་དང་མཐུན་པའི་གི་སྐད་ཆ་ཅིག་དང་མི་རིགས་གཞན་པ་ཅིག་ལ་འགྲེལ་བཤད་རྒྱབ་ནས། ང་ཚོ་རང་བཙན་དགོས་ཡོད། རང་བཙན་ཡིན། ང་ཚོ་རང་བཙན་རྩོད་ཀྱི་ཡོད་ཟེར་ཅིག་གལ་ཆེ་ཤོས་ཆགས་བསྡད་ཡོད་རེད་མ་གཏོགས། ང་ཚོ་སྔས་མ་རང་བཙན་རེད། ད་རྒྱ་མིས་འཕྲོག་རེད། ད་ད་ལྟ་ང་ཚོ་རྒྱ་ནག་གི་སྲིད་བྱུས་འོག་འགྲོ་གི་ཡིན་ཟེར་སྐད་ཆ་དེ་གཉིས་བཤད་ཡོང་དུས་མི་རིགས་བེད་སྤྱོད་ངོ་དེ་གི་ད་མི་དེ་མེ་འཕེན་བཤད་འདུག་བསམ་པ་མ་གཏོགས་ཅིག་གི་ཁོ་ཚོ་གི་བསམ་བློ་ལ་ཡིན་ནའི་ཅིག་སླེབས་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། ང་རང་ཚོ་ནང་ཁུལ་ལ་སླེབས་ཁག་པོ་ཞེ་པོ་ཆགས་ཡོད་རེད། དེ་ངས་ད་ང་ཚོས་ལྐུགས་པ་ཨུ་ཚུགས་བྱས་ནས་ཁ་བཙུམ་ནས་མ་བསྡད་བྱས་ནས་ད་སྐད་སོ་སོའི་གི་ད་ང་འདྲ་ཅིག་ཡིན་པ་ཡིན་ན་གཅིག་བྱས་ན་རང་བཙན་བཤད་ནས་ཅིག་རྐུབ་བཀྱག་ག་སླེབས་མི་ཐུབ་པ་ཡོང་སྲིད་ཀྱི་རེད་དེ། རྐུབ་བཀྱག་དེ་ལས་ལྷག་ག་ད་ལྟ་གོ་རྟོགས་སྤེལ་ཡས་ད་ད་ལྟ་ང་ཚོ་རང་བཙན་ཟེར་དེ་གལ་ཆེན་པོ་ཡིན་པ་བཤད་དགོས་དེ་དཔེ་གལ་ཆེན་པོ་རེད་ཤག་གཅིག་དེ་ཡིན། དེ་ནས་ད་ལྟ་ངས་ དེ་རིང་དངོས་གནས་བྱུང་བ་ཡིན་ན་སྐལ་བཟང་ཚེ་རིང་གྱི་བགྲོ་གླེང་ནང་ལོགས་གདན་ཞུ་བྱས་ཡོད་རེད། ཨ་ནི་ཕེབས་པ་ཡིན་ན། སྐལ་བཟང་ཚེ་རིང་ཁོ་རང་གི་དབུ་མའི་ལམ་ཐོག་ལ་བཤད། ཨ་ནི་ཁྱེད་རང་གི་རང་བཙན་ཐོག་ལ་བཤད། ཨ་ནི་བགྲོ་གླེང་ཡང་དག་པ་ཅིག་དངོས་གནས་དྲང་གནས་ཨ་ནི་མི་མང་གི་མཐའ་མ་མཐའ་མ་ཐག་གཅོད་བྱེད་ཡ་སུ་གི་འགྲེལ་བཤད་ག་རེ་རྒྱག་གི་འདུག་ཨ་ནི་ཅིག་ག་རེ་ཟེར་རྒྱུ་མཚན་ག་འདྲ་རེད་འདུག་བསམ་ས་གི་མི་མང་གི་དངོས་གནས་དྲང་གནས་རྣམ་དཔྱོད་བེད་སྤྱོད་བཏང་ཡ་ལ་ཁྱེད་རང་གཉིས་ཆ་གི་རྩ་ནས་ནན་བྱས་ནས་དེ་འདྲ་ཡོད་རེད་དེ། ཨ་ནི་ད་ཅིག་སྟབས་མ་ལེགས་པ་ཅིག་ལ་དབུ་མའི་ལམ་ལ་རྒྱབ་སྐྱོར་གནང་མཁན་གྱི་ད་ཅིག་འཐུས་མི་དེ་འདྲ་ཅིག་བགྲོ་གླེང་ནང་ལོགས་ལ་ད་མཉམ་ཞུགས་བྱེད་ཐུབ་ཡོད་མ་རེད། གོ་སྐབས་ཐེངས་མ་མང་པོ་ཅིག་ཕུལ་ཡོད་དེ། ད་ཡིན་ན་ཡང་དེ་ཡིན་དུས་ད་ཁྱེད་རང་གི་ངོས་ནས་ཀྱི་ད་ལི་གི་བགྲོ་གླེང་ག་རེ་ཟེར་དགོས་རེད། ང་ཚོའི་བཅར་འདྲི་འདིའི་སྐབས་སུ་ཨ་ནི་ཁྱེད་རང་ངོས་ནས་ཀྱི་ད་གཟིགས་ཕྱོགས་ག་རེ་ཡོད་མེད་དེ་ཆ་ཚང་ཅིག་ད་མི་མང་ཚོ་གི་གོ་འགྲོ་ཡ་ད་དེ་འདྲ་རང་འགྲོ་གི་ཡོད་རེད། དེ་བཤད་དུས་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་དེ་འདྲ་རེད་འདུག་བ་ལ། ཅིག་ག་རེ་ཡིན་ནའི་ཅིག་བཀའ་མོལ་གནང་ཡ་ལ་ཅིག་འཛེམ་ཟོན་ཡོད་བསྡད་པ་འདྲ་པོ་ཅིག་ཡང་སོ་སོ་གི་ངོས་ནས་ཀྱི་ཁེ་ཕན་དང་དེ་ཚོ་ལ་ཤུགས་ཆེ་ཅིག་འགྲོ་ཡ་དང་། ཨ་ནི་དེ་ཅིག་དམངས་གཙོ་གི་ལམ་ལུགས་རེད། ཨ་ནི་འགྲོ་སྟངས་རེད། དེ་ཚོ་ལ་ཅིག་ཡང་ཅིག་སྲུང་བརྩི་དང་གུས་བརྩི་དང་དེ་ཚོ་གི་ཐོག་ལ་ཅིག་ཉམས་ཆག་འགྲོ་གི་ཡོད་པའི་ཏན་ཏན་དེ་འདྲ་འདྲ་པོ་གཞི་རྩ་འདྲ་པོ་ཅིག་འདུག་དེ་བྱེད་དུས་ད་ལྟ་ང་ཚོ་སྐར་མ་མང་པོ་མེད། སྐར་མ་3་ཙམ་ཅིག་ཡོད། དེ་ནང་ལོགས་ལ་བསོད་ནམས་རྡོ་རྗེ་ལགས་ཁྱེད་རང་གིས་ད་ཅིག་མཐའ་དོན་འོས་མི་ཅིག་ཡིན་པའི་གི་ཆ་ནས་ཁྱེད་རང་ཡི་གེ་སླེབས་པ་ཡིན་ན་ཁྱེད་རང་གི་ནུས་པ་ཐོན་ཐུབ་ཡ་རེད། མཐའ་མའི་འོས་མི་དེ་ཚོ་ལ་ཁྱེད་རང་ངོས་ནས་གི་ཅིག་མཐའ་སྡོམ་ཅིག་ཚིག་ཅིག་གསུང་རོགས་ཞེས། སྐར་མ་3་ཙམ་ཅིག་ཡོད་དུས་ཚོད། ལགས་སོ་ཐུགས་རྗེ་ཆེ། ཨ་ནི་ད་ང་གལ་ཆེ་ཤོས་གཅིག་ལ་ང་རང་ཚོ་ད་ལྟ་ངས་ཁ་སང་ཁེ་ཉིན་དེ་རང་ཞུ་རྒྱུ་བྱུང་། ང་ཚོ་གི་ད་ འཛམ་བུ་གླིང་སུ་གཅིག་ལ་མེད་པའི་གི་དམངས་གཙོ་དེ་ང་ཚོ་ལ་ཐོབ་པ་དེ་དཔེ་མི་སྲིད་ཀྱི་སྐྱབས་མགོན་རིན་པོ་ཆེ་གི་དུས་ཚོད་དང་འཚམས་པ་གཅིག་ལ། དམངས་གཙོ་ཅིག་མ་ད་གསོལ་རས་གནང་བ་རེད་ཟེར་ནས་ད་ཞུ་གི་ཡོད་རེད། གསོལ་རས་གནང་བ་རེད། སྐྱབས་མགོན་རིན་པོ་ཆེ་སྐུ་དབང་ཆ་ཚང་ཡོད་རེད། སྐབས་དེ་དུས་ལ་ཡོད་ནི། དམངས་གཙོ་ཟེར་མཁན་འདི་མང་ཆེ་ཅིག་གི་འཐབ་རྩོད་དང་དེ་ཅིག་མི་སྲོག་མང་པོ་ཤོར་ནས་མ་གཏོགས་བཙུགས་ཐུབ་ཀྱི་ཡོད་མ་རེད། ད་ཡིན་ནའི་དེ་བས་ཀྱང་ལྷག་ག་ང་ཚོའི་གི་དམངས་གཙོ་འདི་ལ་ཁྱད་ཆོས་དེ་འདྲས་ཅིག་ལྡན་ཡོད་པ་རེད་ཟེར། ང་རང་ཁ་སང་ངས་སྡོམ་རྩིས་ད་རང་དུས་བབ་ཀྱི་འདི་ལ་དུས་བབ་ཟེར་ང་རང་ཚོ་ནོར་ཝེ་རླུང་འཕྲིན་ལས་ཁུངས་ཀྱི་འདི་ལ་མཐའ་སྡོམ་ཅིག་རྒྱོ་ཡིན་ཏེ་ངས་ཀྱི་འདི་གསལ་པོ་ཞེ་དྲག་ཆགས་མི་འདུག་ཡིན་པ་ཡིན་ན་ངས་ཀྱི་འདི་འདི་ཡིན། སྐྱབས་མགོན་རིན་པོ་ཆེ་གནང་བ་གི་དམངས་གཙོ་འདི་ཧ་ལས་པ་འཛམ་གླིང་ནང་ལོགས་ལ་ཤིན་ཏུ་ད་དཀོན་པོ་ཟེར་ན་ཧ་ལམ་ད་རྩ་བ་ཉིད་ནས་མེད་པའི་གི་དམངས་གཙོ་ཅིག་ང་ཚོ་ཆགས་ཡོད། དེ་ཡང་ཁྱད་ཆོས་དཔེ་དེ་དམངས་གཙོ་གཞན་དང་མ་འདྲ་བའི་གི་ཁྱད་ཆོས་ཡོད་པ་གཅིག་དེ་ག་རེ་ཡོད་རེད་ཟེར་ན། དམངས་གཙོ་འདི་ལ་ང་འདྲ་བོ་ང་ག་རེ་ཟེར་ན། ད་ང་ཚོའི་གི་ད་ལྟ་བསྟུན་མཁས་བྱེད་ས་ཟེར་ན། ང་ཚོའི་གི་དགྲ་བོ་ཟེར་ན་རྒྱལ་ཁབ་གཅིག་ཆགས་ཏེ་དེ་ལ་ངོ་རྒོལ་བྱས་སྐད་འབོད་བྱས་ཨ་ནི་ཐ་ན་ཚུར་རྒྱ་གར་སླེབས། རྒྱ་གར་སླེབས་ནས་ཨ་ནི་ཡང་དམངས་གཙོ་འདི་གི་དཔོན་རིགས་ཀྱི་ནང་ལོགས་ལ་ང་ཐོབ་ཐང་ལེན་ཆོག་ག་ཨ་ནི་ཕོ་མོ་དབྱེར་མེད་ཚང་མ་ལ་ཐོབ་ཐང་ལེན་ཆོག་ག་ཨ་ནི་ཅིག་སྐད་རིགས་ཐོག་ལས་ཅིག་སོ་སོའི་གི་བོད་ཡིག་གི་ཅིག་རང་རྐྱ་འཕེར་བ་ཡོད་མ་ཡིན་ན་ཨ་ནི་དེ་གི་ནང་ལ་འཛུལ་ཆོག་ག་ཅིག་མི་རིགས་གཞན་པ་གི་ཆ་རྐྱེན་དེ་འདྲ་མང་པོ་མེད་པ། དེ་འདྲའི་གི་དམངས་གཙོ་གུ་ཡངས་མོ་ཅིག་དཔེར་ན་ད་དམངས་གཙོའི་གི་སྒྲིག་འཛུགས་ཁོ་རང་ལ་རང་ངོ་རྒོལ་བྱས་ནས་ཅིག་གི་གངས་ཅན་སྐྱིད་གཤོངས་སྐྱབས་མགོན་རིན་པོ་ཆེ་བཞུགས་ས་རང་ལ་ངོ་རྒོལ་བྱས་སྐད་འབོད་བྱས་བྱེད་མཁན་ཡིན་ནའི་ཡང་འདི་གི་ནང་ལ་འོས་སླེབས་ཐུབ་པ། འོས་སླེབས་པ་ཙམ་མ་ཚད་ལ་ཡར་ལ་མང་པོ་འོས་སླེབས་ཐུབ་པ། དེ་འདྲའི་གི་དམངས་གཙོ་ཅིག་གུ་ཡངས་ཀྱི་དམངས་གཙོ་སོ་སོའི་གཞུང་ལ་ངོ་རྒོལ་བྱེད་མཁན་ནས་ཡར་ལངས་ཆོག་ད་གཞན་པ་ཡིན་ན་སོ་སོའི་གཞུང་དེ་ལ་ངོ་རྒོལ་བྱེད་མཁན་ཅིག་ཡིན་མ་ཡིན་ན་ཡང་མིན་ན་ཁྲིམས་ཁང་བཏང་རེད། ཡང་མིན་ན་ཁོ་ཅིག་མ་གཏོགས་ཆ་རྐྱེན་འདི་དེ་འདྲས་ཅིག་ཆ་རྐྱེན་འཛོམས་པོ་ཡོང་གི་མ་རེད། དེ་འདྲས་ཀྱི་ཆ་རྐྱེན་འཛོམས་པོ་གི་དམངས་གཙོ་ཅིག་ཡིན་དུས་ལ་ཧང་སང་བ་ཡག་པོ་མཐོང་སོང་། ཁ་སང་ང་ཚོ་མཉམ་དེ་བྱེད་མཁན་རྣམས་ལ་བགྲོ་གླེང་བྱེད་མཁན་རྣམ་པ་ལ་ངས་ད་ག་རང་ཞུ་རྒྱུ་བྱུང་། ང་ཚོ་ལྟ་གྲུབ་ཆ་ནས་དབུ་མ་ཡིན། རྣམ་པ་ཚོ་དབུ་མ་ཡིན། རྒྱ་ནག་ལ་བསྟུན་གྱི་ཡིན། རྒྱ་ནག་ནང་འགྲོ་གི་ཡིན། ངས་རྒྱ་ནག་ལ་ད་ཅིག་དཔེ་དེ་མཐའ་གཅིག་ཏུ་འགོག་རྒོལ་བྱེད་དགོས་རེད། ང་ཚོ་རྒྱ་ནག་འོག་ལ་ནམ་ཡང་གསོན་པོ་གནས་ཐུབ་མ་རེད། ང་ཚོ་གསོན་པོ་གནས་དགོས་རེད། གལ་ཆེ་ཤོས་རེད། མི་རིགས་ཟེར་དེ་རྒྱ་ནག་འོག་ལ་སྔ་ཕྱི་མ་གཏོགས་གསོན་པོ་གནས་ཐུབ་མ་རེད་ཟེར་ནས་ཞུ་མཁན་དེ་མཉམ་དུ་ཡོང་ཐུབ་པ་ད་ཧ་ལས་པ་ཡག་པོ་རེད་ཤག་ཟེར་ནས་ང་ཁ་སང་འོ་དེ་འདྲས་ཞུ་ཡས་བྱུང་། ཨ་ནི་ཐུགས་རྗེ་ཆེ། ཨ་ནི་ངས་ ཐུགས་རྗེ་ཆེ། བསོད་ནམས་རྡོ་རྗེ་ལགས་ཐུགས་རྗེ་ཆེ། མཇུག་བསྡུ་ཡ་དེ་དེ་ནི་བོད་རང་བཙན་རྒྱལ་ལོ། ཐུགས་རྗེ་ཆེ། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ཐུགས་རྗེ་ཆེ།